ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ལྟ་རྡ་རམ་ས་ལ་ལྷ་སྐོར་འཁྲབ་ས་གི་ས་ཆ་དེ་ལ་སླེབས་བསྡད་ཡོད། ད་འདི་ནས་ཕར་སྐད་ཆ་ཁ་ཤས་ཤིག་དྲིས་ནས་འགྲོ་བ་ཡིན། ལགས་སོ། ཚང་མ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་གནང་། ཚིག་ཁ་ཤས་དྲིས་ན་འགྲིག་ར། ཡ་འདི་ཟེར་ཡ། ང་ཁྱེད་ཚོ་སྐད་ལས་སླ་པོ་ཁ་ཤས་རེད། རེད་རེད། ཅིག་དྲག་པོ་ག་ཡོད་མ་རེད་ད། འདི་བོད་སྐད་ཀྱི་མིང་ག་རེ་ལབ་རེད་ལ། ང་ཡི་ཤེས་ཀྱི་ཡོད་མ་རེད་དེ། ང་ཚོ་ད་ག་ཚོད་ང་ཚོ་ཅིག་སློབ་སྦྱོང་གི་ཆེད་དུ་ད་མ་ཤེས་མཁན་ཚོ་གི་ཨ་ལས་ཐིལ་ཐིལ་ལབ་རེད་འདུག་ཨ་བསམ་བསམ་འདྲ་བོ་ཅིག་དྲན་གསོ་བཏང་ཨ་ཆེད་དེ། དེ་འདྲ་བྱེད། ང་དང་པོ་མིང་པར་བཏང་གི་རེད། ཨ་ནི་ང་གཉིས་འདི་གཉིས་ཁ་འདི་ལས་ཁ་ལབ་ཡིན་ན་འདྲ་བོ་ལབ་ནས་སྐད་ཆ་དྲན། ཡ། རེད་ར། ཅི་དང་པོ་པར་ཐོར་དེ་ང་ལ་རེད། ཨ་པ་ང་གཉིས་ཆ་མཉམ་དུ་ལྟ་ཆོག་པ། དེ་ག་རེད། ཁམ་བུ། མ་རེད་དེ། ཐེམ་པ་པིན་ཤུ་ར། ཐེམ་པ་ཨ་དེ་འདི་ངས་འདི་ཁམ་བུ་ལ། མི་ཚེ་རེ་རེ་ཤག་ད་དེ་ནི་ཝ་ཤིང་མེ་ཤིན་རོ། ཨོ། བོད་སྐད་ཐོག་ནས་ལབ་པ། བོད་སྐད་ཐོག་ནས་ག་ལབ། དུག་ལོག་བཀྲུ་ཆས། ཨོ་དེ་དཔེ་ཡག་པོ་རེད། དུག་ལོག་བཀྲུ་ཆས་རེད་རོ། ཨ་ནི་ཡང་སྐུ་བཀྲུ་འཕྲུལ་འཁོར་ཡོད་ལབ་གི་འདུག་ཨ། དུག་ལོག་བཀྲུ་ཆས་རེད། ད་ག་རང་རེད། ཨ་ནི་པོ་སི་ཊི་ཨོ་ཕི་སི། སྐད་དེ་ཡི་གེ། འདུག་ཨ། ཡི་གེ་གཏོང་ས་བྱེད་ཀྱི་ལས་ཀ་བྱེད་ས། ཡི་གེ་གཏོང་ས་གི་ལས་ཀ་བྱེད་ས་རེད་བ། ཡིན་ན་ཡང་ད་སྦྲག་ཁང་འདྲ་བོ་ཞིག་ལབ་གི་འདུག་སྦྲག་ཁང་ཨང་། སྦྲག་ཁང་། སུའི་ཊར་ལ་ག་ལབ་གི། པ་ལེན། པ་ལེན། ཨོ་དེ། ཁ་ཤས་ཀྱིས་ཡོད་བེ་ལ་འདྲ་བོ་ལབ་གི་འདུག་པ་ལེན་ལབ་གི་འདུག་ད་གཅིག་པ་ར། པེ་ཊོལ་པམ་ག་སྣུམ་ཁང་། ཨོ་དེ། དེ་ལ་ཧེང་གར། གོས་ལོག་སྐམ་ཆས། ཨོ་དེ། ཅང་མཁས་པ་རེད་ད། ཚང་མ་ཧ་གོ་འདུག་ཏོག་ཙམ་ཞིག་དེ་ཞུ་ཞུ། དཀོན་མཆོག་གསུམ། ང་ད་བསམ་བློ་ར་བཏང་བསྡད་ཡོད་ད། ག་རེ་ཡིན་ན་བསམ་ས་འདྲ། ཨ་ནི་དེ་ག་ར། ལྟད་མོ་ལྟ་ཆས། ལྟད་མོ་ལྟ་ཡ་ནིམ་ཅི། དེ་ལ་རྒྱང་འཛིན་འདྲ་བོ་ལབ་ད། ད་ཐག་རིང་པོ་ནས་ཕར་རྒྱང་འཛིན་རེད། སྤྱིར་བཏང་ནམ་རྒྱུན་ག་རེ་བེད་སྤྱོད་བཏང་དགོས་རེད། རི་མོ་ཀོན་ཊོལ་འདྲ་བོ་ལབ་དགོས་ར། རྒྱང་འཛིན་ག་རེ་ཟ་ཁྱོད་ག་ལ། ལྟད་མོ་ལྟ་ཆས་དེ་རྒྱུག་པ། ལྟད་མོ་ད་ག་རང་རེད། ཡག་པོ་འདུག་བོད་སྐད་ཏག་ཏག་རེད་དེ་ཡོད་ར་གོ། དེ་ཆུ་དེ་ལ། ཆུ་བླུགས། ཆུ་ཡི་འགྱིག་དམ། ཆུ་འགྱིག་དམ་རེད་ད། གཏེར་ཆུ་འདྲ་བོ་ལབ་གི་འདུག་ཨ་ཅེ་ད། གཏེར་ཆུ། བལ་ཡུལ་ལ་དེ་འདྲ་ལབ་གི་འདུག་སི་ཊི་ཀར། པར། པར་སྦྱར་ཡ་ཡིན། ད་པར་སྦྱར་ཡ་དེ་ར་ད། ང་ཡི་ཡག་པོ་ཧ་གོ་མ་སོང་། ཁ་ཤས་ཀྱིས་ནི་སྦྱར་པར་ལབ་གི་རེད་ལབ་གི་འདུག་ཁ་ཤས་ཀྱིས་ནི་པར་ཆུང་ལབ་གི་རེད་ལབ་གི་འདུག་ང་ད་ལྟ་ཧ་གོ་མ་སོང་། སི་ཊེ་ཆུ། དེ་ལ། རྡོ་ཡི་མི། རྡོ་མི། སུ་ལ་ཞེ་ཞེ་འགྲིག་ས་ལ། སྐུ་འདྲ་རེད། འདྲ་སྐུ་དེ་འདྲ་ལབ་གི། ན་འགྲིག་ས་ཞེ། སི་ནེ་མ། གློག་བརྙན་ལྟ་ས་གི་ཁང་པ། གློག་བརྙན་ཁང་། གློག་བརྙན་ཁང་། ཅི་ཡང་འགྲིག་ས། མེ་འཁོར་ལྕགས་ལམ། མེ་འཁོར་འབབ་ཚུགས། མེ་འཁོར་འབབ་ཚུགས། གི་ལ་སི། ཆུ་སྣོད། དེ་ཁ་ཙེ་ད། ཁ་ཙེ། ཁ་ཙེ། ང་ཁ་ལག་ཟ་བྱེད་ཀྱི་རྒྱུག་པ་གཉིས་ལ་ཟི་མ་ཞིག་རེད་མ་ཟ། རེད། ད་ག་རང་རེད་བ་ནི། ཁ་ཤས་ཟ་ཐུར་ལབ་གི་འདུག་དེ་ནི་མང་ཆེ་ཤོས་ཟ་ཐུར་ལབ་གི་འདུག་ཡང་འདུག་བ་ལས་ན་མང་ཆེ་ཤོས་ཅིག་གི་ཆིབ་སི་ཊིག་ཟེར་འདྲ་བོ་དང་ཡང་ཁ་ཙེ་ཟེར་འདྲ་བོ་དེ་འདྲ་ལབ་གི་འདུག་ ཡིན་ན་ཡང་ད་དེ་དངོས་གནས་དེ་བོད་སྐད་དེ་ད་ཁྱོད་རང་ཁ་ལག་ཟ་ཡ་གི་ཐུར་མ་ལབ་ན་འགྲིག་གི་རེད། ཟ་ཐུར་ལབ་ན་འགྲིག་གི་རེད་ར། མང་ཆེ་ཤོས་ཅིག་གི་ཟ་ཐུར་ལབ་གི་ད། ཨར་མི་ལ། དམག་མི། དེ། གཞས་གཏོང་བྱེད་ཀྱི་འདྲ་པར་ལས་ཟི་མ་ཤེས་ཅི་ཅང་མ་སོང་ངོ་ནོར། སྒྲ་སྒམ། ཨོ་གཞས་གཏོང་བྱེད་འདྲ། སྒྲ་སྒམ། དེ། རྩིས། ཀལ་ཀུ་ལེ་ཊར། ཨོ། རྩིས་ཆས། ཨོ། རྩིས་འཕྲུལ་ལབ་གི་འདུག་ཁ་ཤས། རྩིས་འཕྲུལ་ཨོ། རྒྱུགས་རིས། རྒྱུགས་རིས་དེ། དེ། ཨ་རག་བཏུང་ས་ཡི་སྣོད་ཆས། དེ་འདྲ་གཏོང་ཡ་དེ་ལ། ཆིར་སི་ལབ་གི་འདུག་དེ་ལ། ཨོ། འཚམས་འདྲི་ཞུ། ཟ་མ་ཆང་འོང་ཟེར། སྙན་རྟགས་ལབ་གི་འདུག་ཡང་ཞབས་བཏགས་ལབ་གི་འདུག་ད་དེ་འདྲ། ཞབས་བཏགས་ཞབས་བཏགས་འོང་ཞབས་བཏགས། ལབ་གི་འདུག་ཞབས་བཏགས་ཞབས་བཏགས་རྒྱག་འདྲ་བོ་ཞིག་ལབ་གི་འདུག་ང་ཡི་ཞེ་དྲག་ཧ་གོ་མ་རེད་ད། ཕར་ཚུར་ལབ་འཇོག་རེད་རོ། དེ་རྒྱུགས་རིས་བྱས། གནམ་ཐང། གནམ་ཐང། དེ། ཡིད་རྩིས། ཡིད་རྩིས་ལབ་གི་རེད། གཟུགས་པོ་བཀྲུ་ཡིད་རྩིས། གཟུགས་པོ་བཀྲུ་ཡིད་རྩིས། ཨ་ནི། དཔེ་ལ་དེ་ཡང་རྟགས་རྩིས་འདྲ་བོ་ལབ་གི་ད། རྟགས་རྩིས་འདྲ་བོ། རྟགས་རྩིས། ད་ཆོག་འགྲིག་སོང་། ཡ་ཡ་ད་མང་པོ་མི་འདྲི་རོ། ཡ་ཡ་ཐུགས་རྗེ་ཆེ། ཅོག་ཙེ། ཅོག་ཙེ། རླངས་འཁོར། བབས་ཚུགས་བབས་ཚུགས། ཨོ་དེ། ཁྱིམ་གྱི་ལྷ་མོ། དེ། ཁྱིམ་གྱི་ལྷ་མོ། ཁྱིམ་གྱི་ལྷ་མོ། དཔེ་ཡག་པོ་ལབ་གི་འདུག་ག་རེ་རྐང་འཁོར། རྐང་འཁོར། ཞབས་བཀྱག་ཙི་མ་ཤེས་ཞབས་བཀྱག་ཞབས་བཀྱག་མ་རེད། ཞབས། དྲིལ་ལྷབ་ལབ་གི་འདུག་ཁ་ཤས། དྲིལ་ལྷབ་ཨོ། ཁ་ཤས་ཀྱིས་སིལ་ལྷབ་ལབ་གི་འདུག་སིལ་ལྷམ་སིལ་ལྷམ་ཨོ། སིལ་ལྷབ་དང་དྲིལ་ལྷབ་ལབ་དགོས་ཡིན་ས་རེད་ད། དེ་ལ། ཨོ། ཇོ་འདི་རེད་ག་རེ། ཕྱི་རས། གཙང་ཤོག་ཤོག་གུ་ཕྱི་རས། ཤོག་གུ་ཕྱི་རས་ལབ་ན་རེད། གཙང་ཤོག་ལབ། ད་འགྲིག་ངང་ལག་ཡ་ཡ་ཐུགས་རྗེ་ཆེ། ཨ་ནི་ད་དྲི་བ་གཞན་པ་ཅིག་དྲིས་རོགས། འགྲིག་སེ་བྱུང་། དྲི་བ་མ་རེད་ད་དྲི་བ་གཞན་པ་ཅིག་དྲིས། ཨ་ནི་གཏམ་དཔེ་སྐྱོར་ཤེས་པས་ཁྱེད། སྐྱོར་ཤེས་མེད། ཁྱེད་ཀྱི་གཏམ་དཔེ་ཅིག་སྐྱོར། ང་ནི་སྐྱོར་ཤེས་མེད། ཨེ། ཨ་ནི་གཏམ་དཔེ་སྐྱོར་མ་ཤེས་ན་ར། ད། ག་རེ་ཟ། བོད་པ་གི་གཞས་ལ་བོད་གཞས་ལ་ཉན་ཡ་དགའ་བོ་ཡོད་ཀྱི། ཨོ། ཨ་ནི་བོད་པ་གི་གཞས་པ་དགའ་ཤོས་སུ་ཡོད་ཀྱི། དེ་བུ་མོ་དེ་ག་རེ། བུ་མོ་ཅིག་ག་རེ། ཚེ་དབང་ལྷ་མོ། ཚེ་དབང་ལྷ་མོ་གཞས་བཏང་ཤེས་གི། ཤེས་གི་མེད་ཉན་དགའ་བོ་ཡོད། ཨ་ལེ། ཡ་ཡ་ཡ། ཡ་ཡ་ཐུགས་རྗེ་ཆེ་ཡ། ཐུགས་རྗེ་གནང་། དྲི་བ་དང་ལེན་གནང་བ་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཡ་ཁྱོད་བསམ་ཚུལ་ཞིག་གསུངས་ན་ག་འདྲ་འདུག་ག་རེ་བསམ་ཚུལ། ད་ང་ཚོ་གི་ངའི་ལེ་ཚན་འདྲ་བོ་དེ་ག་རེ་ཟེར་ན་ད་ང་ཚོ་བོད་སྐད་ནང་གི་བེད་སྤྱོད་མི་བཏང་དེ་ཡ་བེད་སྤྱོད་མེད་དེ་ངའི་འདྲ་བོ་དེ་ད་དེ་འདྲའི་སྐོར་ལ་ལས་སླ་པོ་ཡིན་པ་བྱས་བེད་སྤྱོད་བོད་སྐད་ཞེ་དྲག་མེད་ངའི་འདྲ་བོ་དེ་ལ་བོད་སྐད་ཀྱི་ཐོག་ནས་སྐད་ཆ་འདྲ་བོ་དྲིས་ཡོད་ར། དེ་འདྲའི་ཐོག་ལ་ཅིག་བསམ་ཚུལ་འདྲ་བོ་གསུང་ཡ་ཡོད། ཆོས་ཆོས་ཞིག་ད་ལྟ་དེ་ཡག་པོ་འདུག་ཁ་ཤས་ལ་ན་དེ་ག་རེ་བོད་ཀྱི་ད་གང་ལ་ཚིག་མང་པོ་ཆོས་ཆོས་ལ་ཡོད་དོ། ད་ང་འགྲོ་མ་ཤེས་མཁན་མང་པོ་ཡོད་ར། ང་ཁ་ཤས་ཤེས་ཀྱི་འདུག་ཁ་ཤས་ཤེས་ཀྱི་མི་འདུག་དེ་ནི་དེ་ལྟ་ན་ནི་མི་ཚང་མ་ཤེས་འགྲོ་ར། དོ་སྣང་བྱས་ན་བོད་སྐད་མང་པོ་ཡག་པོ། འོ་དེ་ཆོས་ཆོས་ཞིག་ཡག་པོ་འདུག་ལེ། ལགས་སོ་ཐུགས་རྗེ་ཆེ་ཨ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ཁྱོད་དྲིས་ཨ། ཁྱོད་ར་དེ་ནི་ཚེ་རྒྱ་དེ་ཡག་པོ། ཡ་སེམས་མཐུན་ད། ཡག་པོ་ཐེག་ད། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་དྲི་བ་ཁ་ཤས་ཤིག་དྲིས་ར། ཨོ་ལགས་སོ་ལགས་སོ་རྒན་ལགས་རྒྱབ་སྐྱོར་ཡོད་ད་ཡོད་ཡིན་ད་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཚེ་རིང་རྣམ་སྤྲུལ་དེ་ག་རེ་ག་རེ་སྤྲུལ་དེ་ཡིན་ན། ཚེ་རིང་རྣམ་སྤྲུལ་དེ། ཚེ་རིང་རྣམ་སྤྲུལ་དེ་བྱ་ཚེ་རིང་། མི་ཚེ་རིང་། ཤིང་ཚེ་རིང་། ཆུ་ཚེ་རིང་། བྲག་ཚེ་རིང་། ཨ་ནི་ད་ཅི་ལྷག་སོང་། ཤ་བ་ཚེ་རིང་། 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 འོ་དེ་སྤྲུལ་དེ། ཏག་ཏག་ཆགས་སོང་ར། ཨ་ནི་གཞན་པ་ག་རེ་ཡིན་མིན་ན་ལོ་རོ་ཆུ། གཞན་པ་ད་མིང་ཚིག་ཁ་ཤས་ཅིག་དྲིས་ར། ལགས་སོ་ལགས་སོ། མིང་ཚིག་ཟེར་ན་ད་ང་ཚོ་འདི་བ་བཙན་བྱོལ་ལུང་པ་ལ་ད་མང་ཆེ་ཤོས་ཅིག་གིས་དབྱིན་ཇི་འདྲ་བོ་དང་རྒྱ་གར་འདྲ་གི་བེད་སྤྱོད་བྱས་དེ་ཡ། ང་རང་ཚོ་བོད་པ་རང་གི་སྐད་དེ་བེད་སྤྱོད་མ་བྱས་དེ་ཡ་ད་ཅིག་དེ་འདྲའི་ཁ་ཤས་ཅིག་ར། ལགས་སོ་ལགས་སོ། བི་ཡར་བི་ཡར་ག་ལོ་ཡོད་ན་དེ། ག་རེ་ལོ། བི་ཡར་དེ་འདི་ལྟ་དང་འདི་ང་། བི་ཡར། བི་ཡར། བི་ཡར་སྤྱི་བཏང་ཁོ་རང་ཁ་ཐུག་ཁོ་རང་སྤྱི་བཏང་བི་ཡར་སུ་བརྗོད་བྱ་ཡོད་སྤྱི་བཏང་། སྤྱི་བཏང་ད་ཡིག་གི་ད་དེ་ན་འདུག་བ། དེ་ན་དེ་སུ་བརྗོད་བྱ་ཡོད་རེད། ནས་གཞན་པ་དེ་ལོ་ད་ལྟ་ ད་སྤྱི་བཏང་དེ་སྦི་རག་བྱས་ནས་དེ་སྒང་ལ། ད་གཞན་པ་དེ་ཅི་ད་ལྟ་དྲན་པ་གསོས་གི་མི་འདུག་ཨ་རག་ལབ་ན་འགྲིག་གི་མེད་ར་སྤྱི་བཏང་། ཨ་རག་སྦི་རག་ཧེ། ད་སྤྱི་བཏང་མི་སྦི་རག་སྤྱི་ཡོངས་ཀྱི་མིང་འདྲ་རེད་བ། སྦི་རག་བྱས། ཡ་ཡ། སྦི་རག་དེ་སྤྱི་བཏང་འདྲ་བྱས་ང་ཚོ་དེ་འདི་འབྲི་བཞག་ཡོད་རེད་ད། ཨ་ལ་ཡ་ཡ། ཨོ་ཨ་ནི། ཡ་ཡ། ད་སྦི་རག་ཡིན་པ་ཞིག་ར། སྦི་རག་ལབ་ས་རེད། སྦི་རག་ད་ག་རང་ལབ་དགོས་སྤྱི་བཏང་། དེ་ནང་ཡོད་རེད་སྤྱི་བཏང་། དག་ཡིག་གསར་བྲིས་ཡོད་པ་དེ་ནང་ལ་ཡོད་རེད། སྤྱི་བཏང་ཌིག་ཤ་ནེ་རི་ནང་ཡོད་རེད། ཨ་ནི་དེ་ལ་ག་ལ་ཡོད་རེད། ཝ་ཤིང་མེ་ཤིན་ད། ཨ་ལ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 ། ཝ་ཤིང་མེ་ལ། དུག་ལོག་འཁྲུ་ས། དུག་ལོག་འཁྲུ་ས། ད་དུག་ལོག་འཁྲུ་ས་གི་འཕྲུལ་ཆས་ནས་ཅིག་ལབ་དགོས་ཀྱི་རེད། ང་ཚོ་འདི་ཚོ་ལབ་སྲོལ་ཡོད་ད། རེད་རེད་རེད། ཨ་འདྲ་ཅིག་ཡོད་ད། ལ་ཡོད་ལུང་པ་སོ་སོ་གི་རེད་རེད་རེད། བོད་སྐད་ཡིན་པ་བྱས་ཡིན་ན་ཡང་མིང་ལོགས་ཀ་ལོགས་ཀ་ཅིག་བཏགས་བཞག་ཡོད་རེད་རེད། དུག་ལོག་འཁྲུ་ས་གི་འཕྲུལ་ཆས་འདི་འདྲ་ཅིག་རེད། ང་ཚོ་འདྲ་བོ་བྱས་ན་དུག་ལོག་འཁྲུ་ས་འཕྲུལ་ཆས་འདྲ་ལབ་དེ། ཨོ་དུས་སུ་ནས་ལབ་བསྡད་འདུག་ཨ། ཡིན་ན་སྐེ་དཀྲིས་འཕྲུལ་འཁོར་འདྲ་བོ་ཞིག་ལབ་མི་འདུག་ཅིག་མང་ཆེ་ཤོས་ཅིག་གི། སྐེ་དཀྲིས་འཕྲུལ་འཁོར། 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 ཨོ་འདི་ཕན་ཆད་ཡིན་གྱི་རེད། སྤྱི་ཡོངས་ཀྱི་འདི་ཡིན་གྱི་རེད་ཕན་ཆད། ད་ལགས་སོ་ལགས་སོ། ཨོ་ཐུགས་རྗེ་གནང་། སྐེ་དཀྲིས། ཨ་ནི་པོ་སི་ཊི་ཨོ་ཕི་སི་ལ། པོ་སི་ཊི་ཨོ་ཕི་སི་ལ་ང་ཚོ་བོད་ཡིག་ཐོག་ལ་དེ་བོད་སྐད་ཐོག་ལ་དེ་ད་ལྟ། ད་ཅ་ལག་གཏོང་ས་འདྲ་ཅིག་ན་ལབ་ན། ཅ་ལག་གཏོང་ས་འདྲ། ང་ཚོ་སྤྱི་བཏང་ཡུལ་དོན་ཅུས། ཡུལ་དོན་ཅུས་མ་ར། ཡུལ་དོན་ཅུས་འདྲ་ཅིག་ལབ་ར། ང་ཚོ་ཡིག་ཁུངས་འདྲ་བོ་ཞིག་ལབ་ཡི་རེད་ར། རེད་ད། ཡིག་ཁུངས་འདྲ་བོ་ཅིག་ལབ་ཡི་རེད། ཡང་དོ། ད་མང་པོ་ཅིག་གི་སྦྲག་ཁང་འདྲ་བོ་ཅིག་ལབ་ཡི་རེད། སྦྲག་ཁང་འདྲ་ཅིག་ཨོ་སྦྲག་ཁང་ལབ་ཀྱི་རེད། རེད་རེད། སྦྲག་ཁང་རེད། སྦྲག་ཁང་འདི་ད་གཙོ་བོ་འདྲ་ཅིག་ང་ཚོ་ལབ་དགོས་རེད། ད་ང་ཚོ་འདི་བ་ཡིན་ན་ག་དེ་ན་པོ་སི་ཊི་ཨོ་ཕི་སི་ལ་འགྲོ་གི་འདྲ་བོ་ལབ་ཅིག་ར། ཨོ་དེ་རེད། སྦྲག་ཁང་འདི་འདྲ་ཡིན། ད་དེ་འདྲ་ཅིག་འདྲ་ཕན་ཆད་དེ་ལབ་ཤེས་ན་ཡག་འདྲ་ཅིག་ཅིག་སོང་། ལགས་སོ་ལགས་སོ། ཨ་ནི་གཞན་པ། ད་ང་ཚོ་པེ་ཊོལ་པམ་དེ་ལ་ག་རེ་འདྲ་བོ་ལབ་ཡོད་ན། པེ་ཊོལ་པམ་དེ་ལ་ང་ཚོ་རེད། ད་ང་ཚོ་ད་སྣུམ་བླུགས་ས་རེད་ཅིག་ལབ་བཞག་རེད། ང་ཚོ་སྤྱི་བཏང་མ་ཆོག་མོ་ཊ་སྣུམ་བླུགས་ས་ཅིག་བ་དུ་བར་ཞུ་བ་འདྲ་ཅིག་ལབ་རེད། ད་སྤྱི་བཏང་ནས་སྤྱི་ཡོངས་ཀྱི་ད་ཅི་ཡོད་ར། ང་ཚོ་ཅི་ཡོད་རྒྱུར་བསམ་གི་འདུག་སྤྱི་བཏང་སྣུམ་བླུགས་ས་ཟེར་ན་ད་ག་ལབ་དགོས་ན། ད་རྒྱ་མི་ཐོག་ཟེར་ན་加油站འདྲ་ཅིག་ལབ་གི་འདུག་ཁ་ཤས་ཀྱི་ པེ་ཊོལ་པམ་བྱས་ནས་ སྣུམ་བླུགས་ས་ཚུགས་འདྲ་བོ་སྣུམ་བླུགས་ས་བྱས་ཅི་ཡོད་རྒྱུར་བསམ་གི་འདུག་ད་དེ། དེ་འོག་ལ་ཁོང་ཚོ་ད་ཧ་གོ་མཁན་དེ་ཚོ་གི་དེ་འོག་ལ་ཀོ་མེན་ཊི་འབྲི་དགོས་ཀྱི་རེད། རེད། ཀོ་མེན་ཊི་དེ་མཆན་རྒྱག་དགོས་ཀྱི་རེད་ད། མཆན་དེ་ཡིན་གཅིག་མིན་གཅིག་ད་ཧ་གོ་མཁན་ཚོ་གི་བྲིས་ཤག་ར་ཞེ་ར། དཔེ་ལས་ག་རེ་ལབ་ཡོད་མེད་དེ། ང་ཡིན་ན་ཡང་སྐད་ཆ་དྲིས་ཤག་རེད་མ་གཏོགས་འདི་ལབ་གི་རེད་ལབ་ནི་ཏན་ཏན་ཞིག་ལབ་ཐུབ་གི་མི་འདུག་ར། རེད་རེད་རེད། ལགས་སོ་ལགས་སོ། ཡིན་ཤེས་མཁན་ཞིག་ཡོད་ན་ཚུར་ལབ་གི་རེད་བསམ་ནས་ནི་སྐད་ཆ་དྲིས་ཏེ། རེད་རེད། ད་ལགས་སོ་ཐུགས་རྗེ་ཆེ། ཨ་ནི་རི་མོ་ཊི་དེ་ལ་ག་རེ་ལབ་དགོས་ན། རི་མོ་ཊི་ལ་ད་ཙི་ཙི་རེད་མ་ར། ཙི། ཙི་ག་ལ་ད་དེ་ཞེ་དྲག་ཧ་གོ་མ་སོང་ད་དགོངས་དག་ཙི་ཙི་དེ་ཀམ་པུ་ཊར་དེ་དེ་ལ། ཨ་ལ་དེ་ལ་གོ་ར། ད་རི་མོ་ཊི་ལ་དངོས་གནས་ད་དེ་ཧ་གོ་མ་སོང་། ད་ན་ང་ཚོ་ཅི་དང་། རྒྱང་འཛིན་འདྲ་བོ་ཞིག་ལབ་ཡོད་དོ། རྒྱང་འཛིན། ཨ་ལ་རྒྱང་འཛིན། དེ་མི་ནན་པོ་འདུག་དེ་ཐག་རིང་པོ་བྱས་རྒྱང་རིང་པོ་བྱས་ནི་འཛིན་པ་བྱས་མ་འཛིན་ཐུབ་པ་བྱས། དེ་ནན་པོ་རེད་འདུག་རྒྱང་འཛིན། དེ་ཡག་པོ་འདུག་ད་འདི་ལ་ང་ཡི་ཡག་པོ་ཧ་གོ་མ་སོང་། དེ་གི་བུ་མོ་ཁ་ཤས་ཤིག་ལ་སྐད་ཆ་དྲིས། ཁོ་ཚོ་གིས་ཧ་གོ་མི་འདུག་སི་ཊི་ཀར་ཞིག་འདུག་དེ་ལ། དེ་སྐད་ཀྱི་ག་རེ་འདྲ་བོ་ཞིག་ལབ་འོང་ན། སྦྱར་པར་འདྲ་ཅིག་མ་རེད། ད་འདྲ་ཅིག་ལབ་ཞིག་འགྲིག་གོ་ཅིག་རེད། རྒྱ་ཡག་གི་པར་རེད་བ། རྒྱ་ཡག་གི་སྦྱར་པར་འདྲ་ཅིག་ལབ་ཞིག་ད་འགྲིག་གོ་ཅིག་ད་གཞན་པ་ནི་སྤྱི་བཏང་སྤྱི་ཡོངས་ཀྱི་ཅིག་ཡོད་ཀྱི་རེད། ད་གཏན་འཁེལ་ཅིག་ཡོད་ར། རེད་རེད། ཚང་མ་ལ་སྤྱི་ཡོངས་ཀྱི་བོད་གངས་ཅན་ལྗོངས་ནང་ད་ཚང་མ་བེད་སྤྱོད་གཏོང་ཡ་ཅིག་ཡོད་ཀྱི་རེད་བསམ་གི་འདུག་ཡིན་ན་ང་ཚོ་དེ་བར་སྦྱར་པར་འདྲ་ཅིག་འདུག་སེ་འདྲ་ཅིག་ལབ་བཞག་གི་འདུག་ཨོ་ཨ་ནི་གཞན་པ་ལ་ཟེར། ད་འདི་ཚོ་ད་ཧ་གོ་ཡ་རྐྱང་རྐྱང་རེད་ཤག་རེད་རེད། དེ་ཅིག་ལབ་ཤག་ར། བཟའ་ཐུར། ཨ་ནི་སྤྱི་བཏང་ང་ཚོ་དེ་ལ་ག་རེ་ཟེར་ན་ཅོབ་སི་ཊིག་ལབ་དབྱིན་ཇི་ཐོག་ལ། ཨ་ནི་དེ་སྤྱི་བཏང་བཟའ་ཐུར་ཟེར་ལབ་གི་འདུག་བ། ཨ་ནི་སྤྱི་བཏང་དེ་ཁོའི་ཙི་ནས་ཅི་ལ་ཅི་འདུག་སོང་སྤྱི་བཏང་ད་ལྟ་ང་ཚོ་གི་ད་ལྟ་དག་ཡིག་གསར་བྲིས་ཡོད་ར། དེ་ཚོ་ནང་ད་ལྟ་ཚིག་མཛོད་དེ་ཚོ་ནང་ཨ་ནི་འདུག་སོང་སོང་། ཨ་ནི་ད་ག་ནང་བཞིན་གི་ང་ཚོ་གི་ཕ་ཡུལ་འདྲ་ཅིག་ན་ད་ཁམས་ཕྱོགས་ལ་ག་རེ་ཟེར་ན་ཁ་ཐུག་ལབ་དགོས་རེད། ཁ་ཐུག་ཁ་ཐུག་ཁ་ཐུག་འདྲ་ཅིག་ལབ་དགོས་རེད། ང་ཚོ་ཕ་ཡུལ་ལུང་སྐད་འདྲ་ཡིན་ན། རེད་རེད། ད་སྤྱི་བཏང་བཟའ་ཐུར་འདྲ་ཅིག་ལབ་ན་ཕལ་ཆེར་བོད་སྤྱི་ཡོངས་ཀྱི་ད་ཨ་འདྲ་ཆགས་དགོས་སོང་། རེད་རེད། བཟའ་ཐུར་འདྲ་ཆགས་དགོས་སོང་། རེད་རེད། ཕལ་ཆེར། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་དེ་མི་དུ་མང་པོ་དྲི་མ་དྲི་མ་འདུག་ཁྱོད་ཚང་མ་ཧ་ནི་གོ་འདུག་ར། ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནི་ད་ང་ཁྱོད་ལ་ག་རེ་དྲིས་ཟེར་ན། ད་ཁྱོད་གཏམ་དཔེ་ཡག་པོ་སྒྲོག་ཤེས་ཀྱི་ཡོད་ཀྱི་ར། གཏམ་དཔེ་ཁ་ཤས་སྒྲོག་ན། ད་གཏམ་དཔེ་དེ་ད་ཏོག་ཏོག་ཤེས་ཀྱི་རེད་བ་ད། རེད་རེད། ཨ་མའི་སྤོ་ལོ་འཇོན་ཐང་ཡིན་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། ད་དེའི་སྤྱི་བཏང་ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་སྤུ་གུ་ལོ་15ནས་ཡར་བཅོས་ནས་ད་མི་རྒན་གོག་ད་དེ་བཅོས་ར། ད་རྒན་གོག་ག་ཟིག་པ་དེ་ཡིན་པས་ན་དེ་ཚང་མ་གི་ད་དེ་ཧ་གོ་ཡ་ཅིག་རེད་བསམ་གི། རེད་རེད་རེད། ཨ་ནི་ད་ག་ནང་བཞིན་གི་དེ་ཡོད་ར། བྱ་གཅིག་ཁྲུང་ཁྲུང་དཀར་པོ་ཟེར། གཤོག་རྩེ་ང་ལ་ཡོད་དང་ཟེར། ཐག་རིང་རྒྱང་ནས་མི་འགྲོ་ཟེར། ལི་ཐང་སྐོར་ནས་སླེབས་ཡོང་ཟེར། ད་དེ་ཡིན་ཅེ། ཨ་ནི་ད་ཅི་ ཨ་འདྲ་བྱས་ནི་ད་སྤྱི་བཏང་མང་པོ་ད་ཤེས་ཀྱི་ཡོད་ད། ཡིན་ན་ཡང་ད་དེ་ད་ལྟ་གནས་སྐབས་རིང་ག་དྲན་པ་བརྗེད་འགྲོ། འོ་དེ་འདྲ་བྱས། ལགས་སོ་ལགས་སོ། དེ་ནས་ང་ཡང་ད་ང་ཚོ་པེ་ནེ་ལེན་མཁན་ཡིན་ཙང་ཚང་མ་དེ་དཔེ་ལས་ཅི་དེ་གར་ས་སྒོ་ཟོག་འདྲ་བོ་ས་ཧ་གོ་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས་མཐོ་སྒང་གི་སྒོ་ཕྱུགས་ལྔ་ལབ་ཀྱི་འདུག་ར། མཐོ་སྒང་གི་སྒོ་ཕྱུགས་ལྔ། མཐོ་སྒང་གི་སྒོ་ཕྱུགས་ལྔ། མཐོ་སྒང་གི་སྒོ་ཕྱུགས་སེམས་ཅན་ལྔ་ལབ་ཡིན་ན་ད། དེ་ང་ཚོ་གཡག་ཨ་ནི་གཡག་དང་འབྲི་དེ་ཚོ་གཅིག་ཆགས་འགྲོ་གི་རེད་བ། ཨ་ནི་བ་ཕྱུགས་དང་ད་ང་ཚོ་ལ་བྱས་ན་བ་ལབ་གི་རེད། ད་བ་ཕྱུགས་དང་ཨ་ནི་གླང་གོག་དེ་ཚོ་གཅིག་ཆགས། ཨ་ནི་ད་ག་ནང་བཞིན་གྱི་ད་མཛོ་མོ་དང་མཛོ་དེ་ཚོ་གཅིག་ཆགས། དེ་གསུམ་དེ་བྱས། ཨ་ནི་ད་ག་ནང་བཞིན་གྱི་ལུག་དང་ར་དེ་ཚོ་གཅིག་ཆགས། ཨ་ནི་ད་ག་ནང་བཞིན་གྱི་རྟ་དང་དྲེལ་དེ་ཚོ་གཅིག་ཆགས། འོ་དེ་འདྲ་བྱེད་རྒྱུ་བསམ་གི་འདུག་ངས་ཚོད་དཔག་བྱས་ན་དེ་ལྔ་རེ་བྱེད། སྤྱི་ཡོངས་ཀྱི་ཨ་ནི་འདྲ་བྱེད་རྒྱུ་བསམ། ད་གཙོ་བོ་འདྲ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་ད་དེ་ག་ལ་ག་ཞིང་འབྲོག་མང་ཚོགས་ཀྱི་ད་བརྟེན་ས་འདྲ་ཞིག་ཡོད་བ། ད་དེ་ཚོ་ལྔ་དེ་རེད་བ། ད་གཙོ་བོ་འདྲ་དེ་འོ་འདྲ་ཅིག་རེད། ལགས་སོ་ལགས་སོ། ད་འདི་ནང་ལ་འདི་འདྲ་ཅིག་བྲིས་ཤག་འཇོག་བྱེད་འདུག་དེ་ནང་ལ་ག་རེ་བྲིས་འདུག་ར་ལ་ར། རྟ་ནོར་ལུག་གསུམ་ཟེར་ནས་གཅིག་བྲིས་འདུག་ར། ཨ་ནི་རྟ་གཅིག་ར། ནོར་ཟེར་ཙམ་པ་གཡག་བྲིས་ཀྱི་འདུག་གཡག་དང་འབྲི་ཚང་མ་སླེབས་ཀྱི་རེད་བ། ཨ་ལེ་ལེ། ཨ་ནི་ལུག་སླེབས་ཀྱི་འདུག་ར། ལགས་སོ་ལགས་སོ། ཨ་ནི་ཁྱི་གཅིག་བྲིས་འདུག་ར། ཨ་ལེ་ཁྱི་ལ་སླེབས་སོང་འདུག་བ། ལགས་སོ་ལགས་སོ། ད་ངས་ཁྱི་དེ་རྦད་དེ་དྲན་པ་བརྗེད་འདུག་བ། དངོས་གནས། ད་ང་ཅིག་བསམ་ན་ར། ད་ཕལ་ཆེར་ཁྱོད་ཧ་གོ་ཡོད་ཀྱི་རེད། ད་ཁྱི་དེ་གལ་ཆེ་བ་རེད་འདུག་ད་ད་ལྟ་ངས་བསམ་གཏོང་འདི་ར་གང་ཡིན་ཟེར་ན་ད་གཡག་དང་ནོར་འདྲ་ཞེ་པོ་ཡོད་པའི་དབང་དུ་བཏང་བ་ཡིན་ན། ད་ཁྱི་མེད་པ་ཡིན་པས་ན་ཡང་རྐུ་མ་འདྲ་ཤོར་ཁ་ཕྱིར་ད་དཔེ་བསགས་ཚར་ར། དེ་ཚང་མ་ཡོད་པ་དང་མེད་པ་གཅིག་པ་རེད་བ། ད་ཁྱི་དེ་ད་དཔེ་གལ་ཆེ་བ་རེད། དེ་ན་ལ་ང་ཚོ་ད་བོད་པ་གི་ཁྱི་ཟེར་རེད། ད་སྤྱི་བཏང་འཛམ་བུ་གླིང་སྤྱི་བཏང་སྐད་གྲགས་ཡོད་རེད། ད་སྤྱི་བཏང་འོ་དེ་ད་ན་དེ་ན་ལུས་ཤ་ ད་ཁ་ཤས་ཀྱིས་ཟེར་ན་ར། ཁྱི་དེ་སྒོ་ཕྱུགས་ཟེར་ཡ་དེ་མ་རེད། ཨ་ནི་སྒོ་ཕྱུགས་ཟེར་དེ་ཨ་ནི་ཟོག་སེམས་ཅན་ཚོ་ལ་གོ་གི་རེད། ཁྱི་ཟེར་ནས་ཡང་སྒོ་ཁྱི་ཟེར་ནས་ཡང་ལོགས་ཀ་ལབ་གི་རེད། ཁྱི་དེ་དེ་སྒོ་ཕྱུགས་ཡིན་ན་འདྲ་བོ་ལབ་གི་འདུག་དེ་ག་ནས་འདྲ་བོ་ཡིན་ན། ད་སྤྱི་བཏང་ང་རང་གི་ད་སྤྱི་བཏང་ད་སོ་སོ་གི་ད་ཅི་ཤེས་ཚད་ནས་བྱས་པ་དེ་ལ་ཅི་ད་ཅི་ད་ད་བིན་བིན་ན་ད་ད་སྒོ་ཕྱུགས་ཟེར་དེ་ད་ད་ག་རེ་ཟེར་ན་ཁྱི་ད་སྤྱི་བཏང་ཚོ་གི་མ་རེད་བསམ་གི་འདུག་ངས་ཚོད་དཔག་བྱས་ན་རེད། ད་གང་ཡིན་ཟེར་སྒོ་ཕྱུགས་ཟེར་ག་རེ་ཟེར་ན་ཨ་ནི་ང་ཚོ་གི་རྩྭ་ཟ་མཁན་རིགས་གཅིག་ལོ། དམིགས་བསལ་གྱི་ཨེ་འདྲ་གཅིག་ལོ་ཚོ་ནི་དེ་འདྲ་ཡིན་པ་གང་ཞིག་ལ་ག་རེ་ཟེར་ན་ད་ལྟ་ང་ཚོ་མི་གི་བདག་པོ་རྒྱག་མཁན་གཅིག་དང་རྩྭ་ཟ་མཁན་གཅིག་ཁོངས་སུ་ཚུད་ཀྱི་རེད་བསམ་གི་འདུག་ཨ་ནི་དཔེར་ན་ཞི་མི་བྱས་ཁྱི་བྱས་ཨ་ནི་དེ་ཚོ་གི་ཤ་ཟས་ཟ་མཁན་ཞིག་འདུག་བ། ད་དེ་ཚོ་ཁོ་ད་ཡང་གཞན་པ་གཅིག་ཚུད་ཀྱི་རེད། ད་དེ་འདྲ་རེད་བསམ། དཔེར་ན་ང་ཚོ་ད་ཨ་འདྲ་འདྲ་བྱེད་ར་གཅན་གཟན་ཟེར་འདྲ་རི་དྭགས་ཟེར་འདྲ་རི་དྭགས་ཟེར་ཡིན་པའི་ལབ་ཡིན་པས་ན་ད་ག་རེ་ཟེར་ན་རྩྭ་ཟ་མཁན་གཅིག་ལ་ཚུད་ཀྱི་རེད། ད་ཤ་བ་དང་རི་བོང་འདྲ་འདུག་བ། རེད་རེད་རེད། ཨ་ནི་སེམས་ཅན་ཨ་ད་གཅན་གཟན་ལབ་ཡིན་ན་ད་དཔེ་དེ་ཞེད་སྣང་ཚ་བོ་ཤ་ཟ་ཡིན། ད་དབྱིན་ཇི་ཐོག་ལ་གསོལ་བའི་ནོ་ཝེ་ཇི་ནོ་ཝེ་ཇི་འདྲ་འདུག་བ། ཙམ་ཙམ་འདུག་འོ་འདྲ་འདྲ་ཅིག་ལ་ཚུད་ཀྱི་རེད་བསམ་གི་འདུག་འོ་འདྲ་འདྲ་ཅིག་རེད་ཤག་ལགས། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འོ་ལགས་སོ་ཐུགས་རྗེ་གནང་རྒན་ལགས། ཨ་ནི་བཅར་འདྲི་དང་གཏོང་ལེན་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒན་ལགས་རང་ད་དེ་ད་ལྟ་ཐེངས་མ་དང་པོ་ལ་འདུག་སེ་བྱས་ནས་འགོ་ཚུགས་སོང་། ཨ་ནི་ཁྱོད་ད་མ་འོངས་པ་ད་ཡང་ནས་ཡང་དུ་ཡ་ཅི་ཅི་ཡ་ར་ཡ་ག་ཚོད་ཡ་འགྲོ་ག་ཐུབ་གང་ཐུབ་ཅི་ཅི་རོགས་ཅི་ལ་ཡ་ཡིན་ད། ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལ་ད་ངོ་མ་སྤྱི་བཏང་མི་མང་པོ་བཤད་ར་བཤད་དེ་རེད། ད་གཅིག་ནི་ལོ་ངན་སུ་ཡིན་ན་ཡོང་སྲིད་པ་རེད། ད་དེ་ལ་མ་ལྟ་བྱས་ནས་ད་ཆབ་སྲིད་ས་ད་ག་ནང་བཞིན་སོ་སོ་རྒྱལ་ཁབ་སོ་སོ་མི་རིགས་སོ་སོ་གི་སྐད་ཡིག་ད་ག་ནང་བཞིན་དེའི་སྒང་ལ་ད་གང་ཡོང་ཡོང་ཅིག་ཤུགས་རྒྱག་རོགས་གྱིས་ཟེར་དུས་སུ་ཞུ་ཡ་ཡིན། ང་ཚོ་ནི་ད་ཅི་ར་ད་གཞོན་སྐྱེས་ཚོ་ཁྱོད་རྒྱབ་སྐྱོར་བརྒྱ་ཆ་100ཐམ་པ་ཡོད། ལགས་སོ། འོ་དུས་སུ་འོ་ཐུགས་རྗེ་གནང་། ལགས་སོ་ལགས་སོ་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ་ལགས་སོ་ཐུགས་རྗེ་གནང་། ཨོ་ཡ། ཨོ་ཡ།